ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ། ཐུགས་རྗེ་ཆེ་ཡེ་ཤུ་ང་ཡི་སེམས་ནང་ནས། ང་ཡི་སྡིག་པ་སེལ་སོང་། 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 བཀའ་དྲིན་ཆེན་པོ་རེད། ང་ཡི་སྡིག་པ་སེལ་སོང་། ང་ཡི་སྡིག་པ་སེལ་སོང་། ཡེ་ཤུ་བཀའ་དྲིན་ཆེན་པོ། བཀའ་དྲིན་ཆེན་པོ་རེད། ང་ཡི་སྡིག་པ་སེལ་སོང་། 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 བཀའ་དྲིན་ཆེན་པོ་རེད། ང་ཡི་སྡིག་པ་སེལ་སོང་། ང་ཡི་སྡིག་པ་སེལ་སོང་། ཡེ་ཤུ་བཀའ་དྲིན་ཆེན་པོ། བཀའ་དྲིན་ཆེན་པོ་རེད། ཡེ་ཤུ་རྒྱང་ཤིང་ལ་བརྐྱངས་པ། ཨ་ལེག་སན་དར་དང་རུ་ཕུ་པ། ཀི་རེ་ནི་པ་ཤི་མོན་ལུང་ནས་འོངས་པ་ལ། ཁོང་གིས་རྒྱང་ཤིང་ཁུར་ཕྱིར་དབང་བྱས་སོ། ཁོང་གོལ་གོ་ཐ་བོད་སྐད་དུ་ཀ་པཱ་ལའི་གནས་ལ་གདན་དྲངས་ནས། གན་ཧ་ར་ས་ཞེས་པའི་རྒུན་ཆང་ཕུག་ཀྱང་མ་ཤེས་སོ། དེ་ནས་ཁོང་རྒྱང་ཤིང་ལ་བརྐྱངས་སོ། དམག་མི་རེ་རེ་ཕྱི་ཐོབ་རྒྱན་འགེབས་ཏེ་ན་བཟའ་བགོས་སོ། རྒྱང་ཤིང་ལ་བརྐྱངས་པའི་དུས་ཉིན་མོ་ཆུ་ཚོད་9་པའོ། ཁོང་ལ་བཏགས་པའི་ཉེས་སྐྱོན་ནི་ཡ་ཧུ་དཱ་པའི་རྒྱལ་པོ་ཞེས་བྲིས་ཡོད་པ་ཡིན། ཁོང་མཉམ་དུ་ཇག་པ་མི་གཉིས་ནས་གཅིག་ཁོང་གི་གཡས་དང་གཅིག་གཡོན་དུ་རྒྱང་ཤིང་ལ་བརྐྱངས་སོ། དེར་འགྲུལ་མཁན་རྣམས་ཀྱིས་མགོ་གཡུག་ཅིང་སྨྲས་ཏེ། སྨོན་ལམ་གང་ཞིག་སྟེ། ཞག་གསུམ་ལ་འཇིག་མཁན་ཁྱོད། རང་སྐྱོབ་ཅིག་རྒྱང་ཤིང་ལས་མར་ཕབ་ཅིག་སྨྲས་སོ། དེ་བཞིན་དུ་ལེ་ཝི་ཆེན་དང་མོ་ཤེ་བཀའ་ཁྲིམས་མཁས་པ་རྣམས་ཀྱིས་ཀྱང་ཕན་ཚུན་གླེང་ཞིང་། ཁོང་གིས་གཞན་སྐྱོབ་ཅིང་རང་སྐྱོབ་མི་ཐུབ་བོ། ཨིས་ར་ཨེལ་གྱི་རྒྱལ་པོ་མ་ཤི་ཀ་ང་ཚོས་མཐོང་ནས་དད་པའི་ཕྱིར། ད་རྒྱང་ཤིང་ལས་མར་ཕོབ་ཅིག་ཟེར་ཏོ། ཁོང་མཉམ་དུ་བརྐྱངས་པ་གཉིས་ཀྱིས་ཀྱང་སྨྲས་ཏོ། ཡེ་ཤུ་བཀྲོངས་པ། ཉིན་ཕྱེད་ལ་ཡུལ་ཐམས་ཅད་མུན་པས་འཐིབས་ནས་ཆུ་ཚོད་3་པའི་བར་དུ་ལུས་སོ། ཆུ་ཚོད་3་པ་ལ་ཡེ་ཤུ་གསུང་སྐད་ཆེན་པོས། ཨེ་ལོ་ཨི། ཨེ་ལོ་ཨི། ལ་མ་ས་བག་ཐ་ནི། བོད་སྐད་དུ། ངའི་ཨེ་ལོ་ཧིམ། ངའི་ཨེ་ལོ་ཧིམ། ཁྱེད་ཀྱིས་ང་ཅི་ལ་སྤངས་པ་ཡིན་གསུངས་སོ། དེར་ཡོད་པ་རེས་ཐོས་ནས་ཨེ་ལི་ཡ་ལ་བོས་ཏོ། སྨྲས་པ་དང་། གཅིག་བརྒྱུགས་ནས་བྱུག་པའི་ལྕང་སྒྱུར་གྱི་ནང་དུ་སྤངས་ནས། རྒྱུ་མའི་རྩེ་ལ་བསྐྱོན་ཏེ་ཕྱེ་བའི་ཕྱིར་ཤིང་ནས། ཨེ་ལི་ཡ་ཁོང་ཕེབས་ཕྱིར་ཕེབས་པའམ་མི་ཕེབས་ལྟའོ་སྨྲས་སོ། དེ་ནས་ཡེ་ཤུ་གསུང་སྐད་དྲག་པོ་སྟོན་པར་མཛད་དེ་སྐུ་སྲོག་གནང་ངོ་། སྨོན་ལམ་ཁང་གི་ཡོལ་བ་མགོ་ནས་མཇུག་ཏུ་ཁག་གཉིས་ལ་རལ། ཁོང་གི་དྲུང་དུ་ཡོད་པའི་བརྒྱ་དཔོན་གྱིས་ཁོང་འདི་ལྟར་གྲོངས་པ་མཐོང་ནས་མི་འདི་ཨེ་ལོ་ཧིམ་གྱི་སྲས་ཡིན་པར་བདེན་ནོ་ཞེས་སྨྲས་སོ། ཁོང་ག་ལིལ་དུ་བཞུགས་དུས་རྗེས་སུ་འབྲངས་ཏེ་ཞབས་ཕྱི་ཞུ་བའི་བུད་མེད་ནི་མག་དལ་མ་མ་རི་ཡ་དང་ཡ་ཀོབ་ཆུང་བ་དང་ཡོ་ཤེ་མ་མ་རི་ཡ་དང་ས་ལོ་མེ་དང་། ཁོང་མཉམ་ཡེ་རུ་ཤ་ལེམ་ལ་འོངས་པའི་བུད་མེད་གཞན་ མང་པོས་ཀྱང་ཐག་རིང་ནས་བལྟས་སོ། ཡེ་ཤུ་པུར་དུར་ཁུང་དུ་འཇུག་བྱེད་པ། ཕྱི་དྲོ་ཤ་བད་ཀྱི་ཞག་སྔ་མ་སྟ་གོན་གྱི་ཉིན་མོ་ཡིན་པས། རྩིས་ཆེ་བའི་ཁྲོད་མི་ཨ་རི་མ་ཐ་པ་ཡོ་སེབ། ཨེ་ལོ་ཧིམ་གྱི་རྒྱལ་སྲིད་ལའང་བཀུག་པ་དེ་འོངས་ནས། སྤོབས་པ་བྱས་ནས་པི་ལ་ཏུ་མཇལ་ཏེ་ཡེ་ཤུ་པུར་གྱི་ཕྱིར་ཞུས་པ་དང་། བཀྲོངས་ཟིན་པ་ལ་པི་ལ་ཏུ་ངོ་མཚར་དུ་གྱུར་ཏེ། བརྒྱ་དཔོན་བོས་ནས། ཁོང་བཀྲོངས་ཟིན་ནམ་ཞེས་དྲིས་ཏེ། བརྒྱ་དཔོན་ལས་བརྟགས་ནས། པུར་ཡོ་སེབ་ལ་བཏང་ངོ་། དེས་རས་ཉོས་ནས་པུར་ཕུབ་སྟེ། རས་ཀྱི་ནང་དུ་བཏུམས་ནས་བྲག་ནང་བརྐོས་པའི་དུར་ཁུང་ནང་འཇུག་ཞུས་ཏེ། ཁ་ལ་ཕ་བོང་ཞིག་དྲིལ་ལོ། མག་དལ་མ་མ་རི་ཡ་དང་ཡོ་སེ་མ་མ་རི་ཡ་གིས་ཁོང་འཇུག་ཞུ་ས་མཐོང་ངོ་། ངའི་སྡིག་པ་བསལ་སོང་། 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 བཀའ་དྲིན་ཆེན་པོ་རེད། ངའི་སྡིག་པ་བསལ་སོང་། ངའི་སྡིག་པ་བསལ་སོང་། ཡེ་ཤུ་བཀའ་དྲིན་ཆེན་པོ། བཀའ་དྲིན་ཆེན་པོ་རེད།